ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2172རབ་གནས་ཤིང་ལུག་ལོའི་བོད་ཟླ་2པའི་ཚེས་25དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་14རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ལ་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར་དང་། ཁམས་སྐྱེ་རྒུ་མདོ་རུ་ས་འགུལ་བརྒྱུགས་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ནས་ལོ་5ཧྲིལ་བོ་འཁོར་བའི་དུས་དྲན་གྱི་ཆེད་དུ་ས་གནས་སུ་མཆོད་འབུལ་བྱེད་བཞིན་ཡོད་པའི་སྐོར་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྒྱལ་བ་ཀརྨ་པ་དབུ་བཞུགས་ཀྱིས་བོད་ཀྱི་སྙན་ངག་མཁན་ཁག་ཅིག་གིས་སྙན་ངག་གྱེར་འདོན་གྱི་འདུ་འཛོམས་ཤིག་གནང་འདུག་དེ་ནས་ཨ་རྒྱ་རིན་པོ་ཆེ་དང་མཉམ་དུ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྒྱལ་ས་ཊོ་ཁྱོའི་ནང་ཡོད་པའི་ཞོ་བ་ཇ་ཤི་ཞེས་པའི་བུད་མེད་ཀྱི་སློབ་གྲྭ་ཆེན་མོ་ཞིག་གི་ནང་ཤེས་རབ་སྙིང་པོ་དང་བྱང་ཆུབ་སེམས་འགྲེལ། སྒོམ་རིམ་བར་མ་སོགས་ཉིན་གཉིས་ཀྱི་རིང་གསུང་ཆོས་གནང་འདུག་ད་ཐེངས་ཀྱི་གསུང་ཆོས་ཞུ་མཁན་ཉི་ཧོང་བ་བརྩིས་པའི་ཀོ་རི་ཡ་དང་སོག་པོ། རྒྱ་ནག་སྐམ་ས་ཆེན་པོ་དང་ཐའེ་ཝན་ནས་ཡིན་པའི་རྒྱ་རིགས་སོགས་མི་གྲངས་2100ལྷག་ཡོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་ཀྱི་སྐབས་སུ། འཛམ་གླིང་འདིའི་ནང་དུ་མི་འབོར་ཐེར་འབུམ་7ཡོད་པ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པ་དང་། ང་ཚོ་དཀའ་ངལ་མང་བོ་ཞིག་འཕྲད་བཞིན་པ་དེ་དག་ཕལ་ཆེ་བ་རང་ཉིད་གཅིག་པུ་གི་ཆེད་དང་ཕུགས་རྒྱང་མེད་པའི་བསམ་བློ་གུ་དོག་པོ་བཏང་བའི་རྐྱེན་གྱིས་ཡིན་སྐོར་བཀའ་གནང་འདུག་ད་ཐེངས་གསུང་ཆོས་གནང་སྐབས་དྲ་རྒྱ་དང་ཉི་ཧོང་རྒྱལ་ཡོངས་ཀྱི་བརྙན་འཕྲིན་ཁང་སོགས་མི་འདྲ་བ་36གི་ནང་ཐད་དུ་རྒྱང་སྲིང་བྱས་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སུའུ་ཅི་དགོན་པར་བྱམས་བརྩེ་དང་སྙིང་རྗེ་ཉམས་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་འདུག་འདིའི་སྐོར་རྡོ་རྗེ་མཚོ་གིས་གནས་ཚུལ་བཤད་ཀྱི་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་གི་ཡོ་ཁ་ཧ་མ་ནང་ཆགས་པའི་སོ་ཇི་དགོན་པར་ཞབས་སོར་བཀོད་དེ། མི་མང་1800ལྷག་ལ་ཆོས་ལུགས་ཚང་མའི་ནང་བྱམས་བརྩེ་དང་སྙིང་རྗེ་གསུང་གི་ཡོད་པ་ལྟར། ཆོས་ལུགས་སོ་སོའི་རྗེས་འཇུག་པ་ཚོས་བྱམས་བརྩེ་དང་སྙིང་རྗེ་ཉམས་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་མཆོག་ཕྱི་ཟླ་4པའི་ཚེས་11ཉིན་རྒྱལ་ས་ཐོ་ཀིའོ་ནས་སོ་ཇི་དགོན་དུ་ཞབས་སོར་བཀོད་སྐབས། མི་མང་ལ་བྱམས་བརྩེ་དང་སྙིང་རྗེ་གོང་སྤེལ་གཏོང་ཐབས་སྐོར་གྱི་བཀའ་སློབ་སྩལ་སྐབས། འཛམ་གླིང་སྟེང་མི་འབོར་ཐེར་འབུམ་7ཡོད་པ་ཚང་མ་བདེ་བ་དང་བདེ་སྐྱིད་འདོད་པ་གཅིག་གྱུར་ཡིན་མོད། འོན་ཀྱང་ཁོང་ཁྲོ་དང་འཁོན་འཛིན་གྱི་བློ་དེས་ཕན་ཚུན་བར་འཁྲུག་རྩོད་དང་ཐ་ན་གསོད་རེས་ཡང་བྱེད་ཀྱི་ཡོད། འཛམ་གླིང་སྟེང་གི་ཆོས་ལུགས་ཚང་མའི་ནང་བྱམས་བརྩེ་དང་སྙིང་རྗེ་དགོས་པ་གསུང་བཞིན་ཡོད་ནའང་། ཆོས་ལུགས་དག་གི་རྗེས་འཇུག་པ་ཚོའི་ཁྲོད་དུ་ཁོང་ཁྲོ་དང་ང་རྒྱལ་གྱི་བསམ་བློ་ཅན་བྱུང་ན། དེས་ལྷག་བསམ་རྣམ་དག་གི་སྒོ་ནས་ཆོས་ལུགས་ཉམས་ལེན་བྱེད་ཀྱི་མེད་པ་མཚོན་ཐུབ་ཀྱི་ཡོད། གང་ལྟར་འཇིག་རྟེན་འདིའི་སྟེང་གི་འགྲོ་བ་མི་རྣམས་ཆོས་ལུགས་ལ་དད་པ་བྱེད་ཀྱི་ཡོད་མེད་གང་ཡིན་རུང་། ཚང་མར་བརྩེ་སེམས་དགོས་པ་ནི་མིའི་འཚོ་གནས་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་ཞེས་སོགས་བཀའ་སློབ་སྩལ་ཡོད་པ་རེད། ཁམས་སྐྱེ་རྒུ་མདོ་རུ་ས་འགུལ་བརྒྱུགས་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ནས་མི་ལོ་ཧྲིལ་བོ་5འཁོར་བའི་དུས་དྲན་གྱི་ཆེད་དུ་ས་གནས་སུ་མཆོད་འབུལ་བྱེད་བཞིན་ཡོད་འདུག 2010ལོའི་ཟླ་བ་4པའི་ཚེས་14ཉིན་ཁམས་སྐྱེ་རྒུ་མདོ་རུ་ས་འགུལ་བརྒྱུགས་ཏེ་མི་སྟོང་ཕྲག་མང་བོ་ཞིག་གི་ཚེ་སྲོག་འཕྲོག་ནས་ཤུལ་ལུས་ཕུ་ནུ་མིང་སྲིང་མང་བོ་ཞིག་གི་ལུས་སེམས་ལ་དཀའ་ངལ་འཕྲད་ཡོད་པ་རེད། ཟླ་བ་4པའི་ཚེས་14ཉིན་ནི་ཡུལ་ཤུལ་སྐྱེ་རྒུ་མདོ་རུ་ས་འགུལ་བརྒྱུགས་ནས་མི་ལོ་ཧྲིལ་བོ་5འཁོར་ཡོད་པའི་སྐྱེ་དགོན་སངས་སྲས་ཆོས་པའི་ཚོགས་ཀྱིས་གོ་སྒྲིག་བྱས་ནས་ས་འགུལ་གྱི་ཁྲོད་དུ་འདས་གྲོངས་སུ་སོང་བའི་གཉེན་ཉེ་སྟོང་ཕྲག་མང་བོའི་ཚེ་འདས་ཁོང་རྣམས་ཀྱི་ཆེད་དུ་སངས་སྲས་རྒྱ་ནག་མ་ཎི་གི་འཁྲིས་དུ་ཕྱི་ཟླ་4པའི་ཚེས་12ནས་15ཉིན་གསུམ་གྱི་རིང་ལ་ཀུན་རིག་གི་ཆོ་ག་དང་བཟང་སྤྱོད། ལྟུང་བཤགས། མ་ཎི། མར་མེ་མཆོད་འབུལ་སོགས་གནང་ནས་དུས་དྲན་གྱི་ཆོས་ར་ཞིག་འཚོགས་བཞིན་ཡོད་པ་རེད། དེ་སྔོན་2010ལོའི་ཟླ་བ་4པའི་ཚེས་14ཉིན་ཡུལ་ཤུལ་སྐྱེ་རྒུ་མདོ་རུ་ས་ཡོམ་འགུལ་ཚད་6 དང་གྲངས་ཆུང་8ཅན་ཞིག་བརྒྱུགས་ནས་མི་མང་སྟོང་ཕྲག་མང་བོའི་ཚེ་སྲོག་འཕྲོག་ཡོད་པ་དང་། སྡོད་ཁང་ཁང་བ་གཏོར་སྐྱོན་སོགས་ཀྱི་གོད་ཆག་ཚབས་ཆེན་བྱུང་ཡོད་པ་རེད། དཀར་མཛེས་ནས་ཡེ་ཤེས་མཁའ་འགྲོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེར་སྲེག་བཏང་བར། རྒྱ་གར་རྡ་རམ་ས་ལར་མར་མེའི་ཁྲོམ་སྐོར་བྱས་ཡོད་འདུག་འདིའི་ཐད་ཀྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་གིས་བཏང་བ་ཞིག་ཡོད། ཉེ་ལམ་ཟླ་བ་4པ་གི་ཚེས་པ་8ཉི་མ་བྲག་འགོ་རྫོང་གི་ཏྲེ་ཧོར་བྲག་ཟུར་གྲོང་ནས་ཡིན་པ། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་སྟེ། ཉི་མ་དེའི་ཕྱི་ཉིན་འདས་གྲོངས་སུ་གྱུར་བར་ཚོད་དཔག་བྱེད་བཞིན་པ་སོགས་ལ་བརྟེན། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་ཀྱི་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་གསུམ་ནས་གོ་སྒྲིག་གིས། དེ་རིང་སྤྱི་ཟླ་4པ་གི་ཚེས་པ་10ཉི་མ་གི་དགོང་ཁ། རྡ་སྟེང་རླངས་འཁོར་འབབ་ཚུགས་ནས་བཟུང་ཉི་མ་སློབ་གྲྭ་གི་ནང་བར། བོད་མི་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ། རྒྱ་གར་ཡུལ་མི་བཅས་ནས་མར་མེའི་ཁྲོམ་སྐོར་ཟིག་གནང་སོང་། དེ་ལྟར་མར་མེ་ཁྲོམ་སྐོར་བ་ཚོས་བཙུན་མ་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་ངག་བཅད་དང་། མཚམས་མེད་ཡོན་ཏན་མ་སོགས་ཀྱི་སྨོན་ལམ་སྐྱོར་གནང་བ་དང་འབྲེལ། བཙུན་མ་ཁོང་ལ་ཆ་རྒྱུས་ཆེན་པོ་ཡོད་པ་ཆབ་སྲིད་བཙོན་མ་ཟུར་པ། དེང་སང་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ཀྱི་ནང་གནས་སྡོད་སྐར་མ་ལགས་ནས་ཁ་པར་བརྒྱུད་དེ་བཙུན་མ་ཡེ་ཤེས་མཁའ་འགྲོ་གི་གནས་ཚུལ་གྱི་སྐོར་ངོ་སྤྲོད་གནང་རྒྱུར། ཁོང་གིས་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ནས་སྔོན་མ་ནས་བོད་དོན་སྐད་འབོད་གནང་མྱོང་ཡོད་པ་དང་། ད་ཐེངས་རང་ལུས་མེར་སྲེག་མ་གནང་སྔོན་གྱི་སྤྱི་ཚེས་7ཉི་མ། མོ་རང་གི་སྤུན་མཆེད་དང་དགའ་ཉེ་ཚང་མ་ལྷན་འཛོམས་གནང་བཅུག་སྟེ། ང་ཚོ་ཚང་མ་སྐྱིད་པོ་བྱས་ནས་བསྡད་དགོས་པ་སོགས་ལྷན་འཛོམས་གནང་བ་དང་འབྲེལ། ཁོ་མོས་ང་ཚོ་བོད་མིའི་གནས་སྟངས་དེ་ཧ་ཅང་ཐབས་སྐྱོ་བོ་དང་སྡུག་བསྔལ་ཆེན་པོ་ཡིན་པས། འདི་འདྲ་བྱས་ནས་བསྡད་པ་ལས་རང་ལུས་མེར་སྲེག་གནང་ན་ཡག་ས་རེད་ཅེས་བཤད་ཡོད་ན་ཡང་། སྐབས་ཐོག་དེ་ལ་དོ་སྣང་དང་དོགས་པ་གང་ཡང་བྱུང་མེད་མོད། སྤྱི་ཚེས་8ཉི་མ་ཁོང་གིས་དཀར་མཛེས་དགོན་པ་ལ་སྐོར་ར་ཁ་ཤས་ཟིག་བརྒྱབ་སྟེ། ཉེན་རྟོག་ལས་ཁུངས་དང་བཙོན་ཁང་གི་ཐག་ཉེར་རང་སྲེག་གནང་ཡོད་ཅིང་། སྐབས་དེར་ཁོང་གིས་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་བྱེད་དགོས་པ་དང་། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་ཡོད་ཅིང་། དེ་མ་ཐག་སྐུ་ཕུང་རྒྱ་ནག་ཉེན་རྟོག་པ་གིས་བཙན་འཁྱེར་གནང་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ནས་ལས་འགུལ་གོ་སྒྲིག་པ་གཞོན་ནུ་ཚོགས་པ་གི་བསྟན་འཛིན་བརྩོན་འགྲུས་ལགས་ནས་ངོ་སྤྲོད་གནང་རྒྱུར། Big countries like United States and Germany and France and many other countries immediately at any provocation of violence respond with violence. And here, with His Holiness the Dalai Lama and the 6 million Tibetans, we are maintaining this culture of non-violence in the worst cases of Chinese. བོད་མི་ཚོ་ནས་བོད་ནང་རང་དབང་དགོས་པ་དང་གོང་ས་སྐྱབས་མགོན་ཆེན་པོ་བོད་ནང་ཕེབས་ཐུབ་ཆེད་རང་ལུས་མེར་སྲེག་གནང་སྟེ་དགོས་འདུན་འདོན་བཞིན་པར་བརྟེན། ད་ཆ་བོད་མིའི་རང་དབང་འཐབ་རྩོད་དེ་བཞིན་ཧ་ཅང་གི་གནས་ཚད་ཁྱད་པར་བ་ཟིག་ཏུ་སླེབས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་སྟེང་དྲག་གནོན་ཅི་ཙམ་བྱས་ཀྱང་། བོད་མི་ཚོ་གི་འཚེ་མེད་ཞི་བའི་ཡ་ལན་ཁོ་ན་གནང་བཞིན་པ་ནི། གོང་ས་སྐྱབས་མགོན་ཆེན་པོས་བོད་མི་ཚོ་ལ་ལམ་སྟོན་གནང་བ་སྟེ། འཚེ་བ་མེད་པའི་འཐབ་རྩོད་ནི་བོད་མི་ཚོ་གི་སེམས་ཤུགས་དང་བློ་སྟོབས་ཀྱི་འབྱུང་ཁུངས་ཉག་གཅིག་ཡིན་ལ། འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་མང་བོ་ཟིག་གིས་ཀྱང་དྲག་ལན་དྲག་པོས་འཇལ་གྱིན་ཡོད་ན་ཡང་། བོད་མི་ཚོ་གི་དགྲ་ལ་གནོད་འཚེ་དང་སྡང་སེམས་གང་ཡང་མེད་པར་རང་ལུས་མེར་སྲེག་གནང་བཞིན་པ་ནི། མི་ཀུན་ལ་ཁྱབ་པ་གི་མིག་ལྟོས་བཟང་བོ་དང་འཚེ་མེད་ཞི་བ་གི་ནུས་སྟོབས་མངོན་གྱི་ཡོད་པས། དེ་ལ་ཚང་མ་གི་རྒྱབ་སྐྱོར་གནང་འོས་པ་གི་སྐོར་འབོད་སྐུལ་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བློ་བྷེ་གི་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱལ་བ་ཀརྨ་པ་དབུ་བཞུགས་ཀྱིས་བོད་ཀྱི་སྙན་ངག་མཁན་ཁག་ཅིག་གིས་སྙན་ངག་གྱེར་འདོན་གྱི་འདུ་འཛོམས་ཤིག་གནང་འདུག། དེ་ཡང་ཟླ་བ་འདིའི་ཚེས་10ཉིན་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཀུན་ཕན་ཐེབས་རྩ་ཚོགས་པའི་ལ་རྩེའི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་ནས་སྙན་ངག་གྱེར་འདོན་གྱི་འདུ་འཛོམས་ཐོག་རྒྱལ་བ་ཀརྨ་པ་དབུ་བཞུགས་ཀྱིས་བོད་ཀྱི་སྙན་ངག་མཁན་བརྒྱད་ཀྱིས་རང་རང་སོ་སོའི་སྙན་ངག་གྱེར་འདོན་གནང་འདུག། འདུ་འཛོམས་འདི་གོ་སྒྲིག་བྱེད་མཁན་ལ་རྩེའི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་ཀྱིས། སྙན་ངག་གྱེར་འདོན་གྱི་འདུ་འཛོམས་འདི་རྒྱལ་བ་ཀརྨ་པ་མཆོག་མཉམ་ཞུགས་གནང་བ་མ་ཟད། སྙན་ངག་གྱེར་འདོན་གནང་བ་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་འདུ་འཛོམས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་གསུངས་བྱུང་། རྒྱལ་བ་ཀརྨ་པ་མཆོག་གིས། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་སྐུ་འཁྲུངས་ནས་ལོ་900འཁོར་བའི་དུས་དྲན་གྱི་མཛད་སྒོ་ལ་བརྩམས་གནང་བའི་སྙན་ངག་ཞིག་ལྗགས་ཀློག་གནང་བ་དང་། སྙན་ངག་མཁན་ལྗང་བུ་ལགས་ཀྱིས་གངས་རིའི་སེམས་ཅན་མ་དང་། ཀླུ་སྨྱོན་ལགས་ཀྱིས་སོ་སྐྱེའི་སྙན་ངག། སྟོན་པ་ཚེ་རིང་དབང་མོ་ལགས་ཀྱིས་ཕ་བུའི་བརྩེ་དུང་གི་གཏམ་རྒྱུད་སོགས་གྱེར་འདོན་གནང་འདུག། ད་ཐེངས་སྙན་ངག་གྱེར་འདོན་ལ་ཉན་དུ་ཡོང་མཁན་ཨ་རི་བ་དང་བོད་རིགས་བཅས་དམིགས་བསལ་སྐུ་མགྲོན་མི་100ཙམ་ཡོད་འདུག། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཨ་མེ་རི་ཀའི་ནང་ཕེབས་ནས་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཉེ་ཆར་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་མཛད་འཕྲིན་བསྐྱངས་འདུག། འདིའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་བཤད་ཀྱི་རེད། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་ཨ་མེ་རི་ཀར་རིག་གཞུང་འཚམས་གཟིགས་སུ་ཕེབས་ཡོད་པ་དང་། མཁན་པོ་མཆོག་གིས་ཨ་རིའི་སྐད་གྲགས་ཆེ་བའི་སི་ཊན་ཧྥོར་གཙུག་ལག་སློབ་ཆེན་དང་། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་ཆེན། ཧ་ཝར་ཌི་གཙུག་ལག་སློབ་ཆེན། ཁོ་ལོམ་བི་ཡ་གཙུག་ལག་སློབ་ཆེན། ཝིར་ཇི་ནི་ཡ་གཙུག་ལག་སློབ་ཆེན་སོགས་སློབ་ཆེན་མང་བོ་ཞིག་ཏུ་འཆད་ཁྲིད་དང་ཡོངས་གྲགས་གཏམ་བཤད། རིག་གཞུང་བརྗེ་རེས། བགྲོ་གླེང་། ཉམས་མྱོང་བརྗེ་རེས་སོགས་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕྱི་ཟླ་3པའི་ཚེས་30ནས་ཕྱི་ཟླ་4པའི་ཚེས་2བར་མཛད་རིམ་གོ་སྒྲིག་བྱས་ཡོད་པ་བཞིན། ཨ་རིའི་རྒྱལ་ས་ན་ཡོད་པའི་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་ཆེན་གྱི་རྒྱལ་སྤྱིའི་ཨེ་ལེ་ཨོ་ཊི་སློབ་གླིང་དུ། སྤྱི་ཁུལ་འཕེལ་རྒྱས་ཁྲོད་ལ་ནང་ཆོས་ཀྱི་ནུས་པ། བོད་ཀྱི་ཁོར་ཡུག་སྲུང་སྐྱོབ། བོད་མི་གྱི་སློབ་སྟངས་བཅས་བརྗོད་གཞི་བྱས་ནས་འཆད་ཁྲིད་དང་ཡོངས་གྲགས་གསུང་བཤད་གནང་སོང་། དེ་ཡང་བོད་ཀྱི་རིག་གཞུང་ལྟར་འཕེལ་རྒྱས་ཞེས་པར་ངོས་འཛིན་བྱེད་སྟངས་ཐ་དད་ཡིན་པའི་སྐོར་གསུངས་ཏེ། འཕེལ་རྒྱས་ལ་སེམས་ཀྱི་འཕེལ་རྒྱས་དང་ཀུན་སྤྱོད་འཕེལ་རྒྱས། དཔལ་འབྱོར་འཕེལ་རྒྱས་བཅས་རིགས་གསུམ་དུ་དབྱེ་ནས་འཆད་ཁྲིད་གནང་བ་དང་། དེ་ཡང་ཁོང་གིས། མི་མང་བོ་ཞིག་གིས་འཕེལ་རྒྱས་ཞེས་པར་དཔལ་འབྱོར་འཕེལ་རྒྱས་ཁོ་ནར་གོ་བཞིན་འདུག། ཡིན་ན་ཡང་བོད་ལ་མཚོན་ན་འཕེལ་རྒྱས་དེ་དེ་འདྲ་ཞིག་མ་རེད། བོད་ཀྱིས་ལོ་1000གི་སྔོན་ལ་གཙོ་བོ་མིའི་སེམས་ཀྱི་ཐད་སློབ་སྦྱོང་དང་ཞིབ་འཇུག་བྱས་འདུག། དཔེར་ན། ནུབ་ཕྱོགས་ཀྱིས་ཚན་རིག་ལ་ཞིབ་འཇུག་བྱས་ནས་གྲུབ་འབྲས་ཐོབ་ཡོད་པ་ནང་བཞིན་བོད་ཀྱིས་སེམས་ཀྱི་ཐད་ནས་གྲུབ་འབྲས་ཐོབ་ཡོད། བོད་ལ་འཇིག་རྟེན་གྱི་ལྟ་བ་དང་མི་ཚེའི་ལྟ་བ། རིན་ཐང་གི་ལྟ་བའི་ཐད་ལྟ་བ་མ་འདྲ་བ་ཆགས་ཡོད། ནུབ་ཕྱོགས་ལ་མཚོན་ན་དངོས་པོ་འཕེལ་རྒྱས་ཆེན་པོ་རེད། བོད་ལ་མཚོན་ན་ཕྱིའི་དངོས་པོ་ཡར་རྒྱས་ཆེར་མེད་ཀྱང་ནང་སེམས་ཡར་ལ་ཐོན་ཡོད། བོད་ཀྱིས་མིའི་ཚེ་སྲོག་ལ་གལ་ཆེན་པོར་བརྩིས་ནས་མིའི་ཚེ་སྲོག་ཐད་ཞིབ་འཇུག་མང་བོ་བྱས་ཡོད་པ་དང་གྲུབ་འབྲས་ཀྱང་ཆེན་པོ་ཐོན་ཡོད། གྲུབ་འབྲས་དེ་དག་མིས་ཞིབ་འཇུག་བྱས་ནས་རག་པ་ལས་དད་པ་ལས་ཐོན་པ་མ་རེད། དཔེར་ན་བོ་དོང་པཎ་ཆེན་གྱིས་དེབ་95བརྩམས་ཡོད་པ་ལྟ་བུ་རེད། བོད་མི་ཚོའི་སེམས་དེ་ཡར་རྒྱས་མ་སོང་ན་གཞན་རྣམས་རྒྱས་ཀྱང་ཕན་མེད་དུ་སེམས་པ་དང་བསམ་བློ་ཡར་རྒྱས་མེད་ཚེ་དཔལ་འབྱོར་རྒྱས་ཀྱང་རང་གཞན་གང་ལ་ཡང་ཕན་མི་ཐོགས་པར་གྱུར་རྒྱུར་སེམས་ཁུར་ཡོད། བོད་ཀྱིས་སེམས་དང་ཚེ་སྲོག་ལ་བསམ་བློ་བཏང་བ་ལས་དཔལ་འབྱོར་ཡར་རྒྱས་ལ་བསམ་བློ་བཏང་མེད། ནུབ་ཕྱོགས་སུ་དངོས་པོ་ཡར་རྒྱས་ཕྱིན་ཡང་སེམས་ཁམས་ཡར་རྒྱས་སུ་སོང་མེད་པ་གཉིས་གཅིག་པ་རེད། གང་ལ་ཞིབ་འཇུག་བྱས་པ་དེར་གྲུབ་འབྲས་ཆེན་པོ་ཐོབ་ཀྱི་རེད། རིག་པ་དེ་གཉིས་མཉམ་འབྲེལ་བྱུང་ན་འཛམ་གླིང་ཡོངས་ལ་དགེ་ཕན་ཡོང་བར་རེ་སྒུག་བྱས་ཡོད། ཀུན་སྤྱོད་ཡར་རྒྱས་ལ་དང་པོ་མི་ལ་མི་གནོད་པར་བསམ་བློ་མང་བོ་བཏང་ནས་གལ་ཆེན་དུ་བསམ་ཞིང་། ལོ་1200འི་གོང་དུ་བོད་ཀྱི་ཁྲིམས་ལུགས་ནང་མི་ལ་སྲོག་ཁྲིམས་མེད་པར་བཏང་བ་རེད། དཔལ་འབྱོར་གྱི་ཡར་རྒྱས་དེ་གལ་ཆེན་རེད་ལ། ཡིན་ན་ཡང་གཞན་ལ་མ་གནོད་པ་དང་རང་བྱུང་ཁམས་ཀྱི་ཆོས་ཉིད་དང་མཐུན་པའི་སྒོ་ནས་འཕེལ་རྒྱས་དང་། འཕེལ་རྒྱས་ཀྱི་འབྲས་བུ་རང་གཞན་གཉིས་ཀ་སྐྱིད་པོ་ཡིན་པ་ཞིག་ལ་འབད་བརྩོན་བྱེད་དགོས། གོང་དུ་ཞུས་པའི་བསམ་བློ་འདི་བླ་མ་ཤེས་ཡོན་ཅན་གྱི་བསམ་བློ་མིན། བོད་མི་དཀྱུས་མའི་བསམ་བློ་ཡིན་ཞེས་གསུངས་བྱུང་། དེ་བཞིན་ཡོངས་གྲགས་གསུང་བཤད་སྐབས་སྡིག་པ་སྤྱོད་པ་དང་དམར་ཟས་སྤང་བའི་དྲི་བར་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་གསལ་བཤད་གནང་དོན། ང་ཚོ་ཤ་མ་ཟ་ཟེར་ག་རེ་ཟེར། ང་ཚོ་བོད་པ་གི་དགེ་འདུན་པ་གི་ནང་ལ་ཤ་མ་ཟ་ཟེར་ནས་དེ་འདྲ་ཟེར་གི་རེད། དེ་ནས་མང་ཚོགས་ཀྱི་ནང་ལ་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཟླ་བ་གཅིག་གི་ནང་ལ་ཉི་མ་གཉིས་འདྲ་པོ་དེ་འདྲ་ཟེར་ལ་མ་ཟ་ན་ཡག་པོ་འདུག་ཟེར། དཔེར་ན་ཚེས་15དང་གནམ་གང་གཉིས་ཀ་དེ་འདྲ་ཟེར་ལ་མ་ཟ་ན་དཔེ་ཡག་པོ་འདུག་ཟེར། དེ་ནས་དེའི་ཐོག་ལ་སྤྱིར་བཏང་ང་ཚོ་དེ་ནས་ད་ཤ་མང་པོ་ཟ་ཡི་ནད་མང་པོ་བཟོ་འདུག་དེ་ཚོ་དེ་ནས་ཤ་དང་འབྲེལ་བ་ཡོད་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ང་ཚོ་ཤ་དེ་དེ་ཚོ་ཉུང་ཉུང་ཟ་ན་ཡག་པོ་རེད། དེ་འདྲ་ཟེར་ཡོད་རེད་མ་གཏོགས་པ། མང་ཚོགས་ལ་ཤ་མ་ཟ་ཟེར་བ་འདི་དེ་འདྲའི་སྐད་ཆ་རྩ་བ་ནས་ཡོད་མ་རེད། གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་ཡི་གསེར་ཁོག་བླ་མ་རུང་དུ་ཆགས་ཡོད་ཅིང་། མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱི་ལོ་1980ལོར་འཆད་ཉན་གྱི་ཆོས་གྲལ་གསར་འཛུགས་གནང་བ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་མོས་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ཞེས་མཚན་གསོལ་མཛད། ཆོས་གླིང་འདིར་ནང་གསེས་གཅིག་ཡིན་ན་དཔའ་བོའི་གླིང་ལྔ། དཔའ་མོའི་གླིང་གསུམ། དགེ་བསྙེན་གྱི་གླིང་གཉིས་ཏེ་གླིང་10ལས་གྲུབ་པ་ཡིན། བླ་རུང་ནང་བསྟན་སློབ་གླིང་དུ་གྲྭ་བཙུན་1000ལྷག་ཡོད་པ་དང་། འཛམ་གླིང་སྟེང་ནང་བསྟན་སློབ་གླིང་ཆེ་ཤོས་དེ་ཡིན། སྟག་ལྷ་རྒྱལ་བཀའ་དྲིན་ཆེ། ཨ་རི་དང་ཁུ་པ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གནང་འདུག་ཨ་རི་དང་ཁུ་པ་རྒྱལ་ཁབ་གཉིས་བར་ལ་ཕྱི་ལོ་1959ལོ་ནས་འབྲེལ་བ་ཆད་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་ཁུ་པ་གི་སྲིད་འཛིན་ར་ཧོ་ཁ་སི་ཀྲོ་རྣམ་གཉིས་ཚེས་11ཉིན་པ་ན་མ་རྒྱལ་ཁབ་ནང་ལྷོ་བྱང་ཨ་མི་རི་ཀའི་ཚོགས་ཆེན་སྐབས་སུ་ཟུར་མཇལ་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཟུར་མཇལ་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་མཇལ་འཕྲད་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ལ། རྒྱལ་ཁབ་གཉིས་བར་མི་མཐུན་པའི་གནད་དོན་རྣམས་རིམ་བཞིན་སེལ་ནས་འབྲེལ་བ་གསར་བ་ཞིག་འཚོལ་དགོས། འོན་ཀྱང་ང་ཚོའི་ངོས་ནས་ཡོངས་ཁྱབ་གཞི་རྩའི་ཐོབ་ཐང་རིགས་སྲུང་སྐྱོབ་ཐད་ལ་ལྷོད་ཡངས་གཏོང་གི་མ་རེད་ཞེས་གསུངས་འདུག་ཡང་ཁུ་པ་གི་སྲིད་འཛིན་གྱིས་ཨོ་བྷ་མས་གསུངས་པ་དེ་ལ་མོས་མཐུན་ཡོད། ང་ཚོའི་ཕྱོགས་ནས་གང་ཅིའི་ཐད་གྲོས་མོལ་བྱ་འདོད་ཡོད་ལ། འོན་ཀྱང་བཟོད་བསྲན་ཆེན་པོ་བྱེད་དགོས་ཀྱི་རེད་ཞེས་གསུངས་འདུག་རྒྱ་ནག་གཞུང་གིས་འབྲི་ཆུའི་སྟེང་སྐྲུན་བཞིན་པའི་ཆུ་མཛོད་གློག་ཁང་ཞིག་བཟོ་སྐྲུན་བྱེད་རྒྱུའི་ལས་དོན་མཚམས་འཇོག་བྱས་ཡོད་སྐོར། སྟག་ལྷ་རྒྱལ་གྱིས་ངོ་སྤྲོད་བྱས་པ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་འབྲི་ཆུའི་རྒྱུད་ཀྱི་རྩོད་གླེང་ཡོད་པའི་ཞོ་ནན་ཧེ་ཞེས་པའི་ཆུ་མཛོད་ལས་གཞི་ཞིག་མཚམས་འཇོག་བྱས་ཡོད་གི། རྒྱ་ནག་ཁོར་ཡུག་ལས་ཁུངས་ཀྱིས་ཕྱི་ཟླ་3པའི་ཚེས་30ཉིན་རྒྱ་ནག་ཁྲུང་ཆིན་ནས་སྤྱི་ལེ་30འི་མཚམས་ན་ཡོད་པའི་འབྲི་ཆུའི་སྟེང་སྐྲུན་བཞིན་པའི་ཞོ་ནན་ཧེ་ཆུ་མཛོད་གློག་ཁང་གི་ལས་གཞི་དེ་མཚམས་འཇོག་དགོས་པའི་བཀའ་ཁྱབ་བཏང་ཡོད་པ་དང་། བཀའ་ཁྱབ་དེའི་ནང་ཁུལ་དེའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ས་རྒྱུད་ཡོངས་སུ་ཆུ་མཛོད་གློག་ཁང་རྒྱག་མི་ཆོག་པའི་གཏན་འབེབས་ཕྱིར་བསྒྲགས་བྱས་ཡོད་པ་རེད། ཞོ་ནན་ཧེ་ཆུ་མཛོད་གློག་ཁང་དེ་བཞིན་ཁྲུང་ཆིན་གྲོང་ཁྱེར་གུང་ཁྲན་ཚོགས་པའི་སྤྱི་ཁྱབ་ཟུར་པ་དེང་སྐབས་བཙོན་འོག་ན་ཡོད་པའི་པོ་ཞི་ལེ་ཡིས་སྐབས་གསར་རྒྱག་བྱས་པ་ཞིག་ཡིན་པ་དང་། སྐབས་དེ་དུས་ཆུ་མཛོད་གློག་ཁང་དེར་མ་དངུལ་ཕོན་ཆེན་བཙུགས་འཇོག་བྱས་ཡོད་པ་མ་ཟད། ཆུ་མཛོད་གློག་ཁང་དེ་ལེགས་འགྲུབ་བྱུང་རྗེས་ཁྲུང་ཆིན་གྲོང་ཁྱེར་དུ་གློག་མཁོ་འདོན་བྱས་ནས་ས་ཁུལ་དེའི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ནང་དང་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་ཚན་པས་ཞོ་ནན་ཧེ་ཆུ་མཛོད་གློག་ཁང་བསྐྲུན་ཚེ་ས་ཁུལ་དེའི་ཁོར་ཡུག་ལ་གནོད་ཚབས་ཆེན་པོ་བཟོ་རྒྱུ་མ་ཟད། འབྲི་ཆུའི་རྒྱུད་ཀྱི་རང་བྱུང་ཁོར་ཡུག་དང་སྐྱེ་ཁམས་ལ་གནོད་འཚེ་ཆེན་པོ་ཐེབས་རྒྱུར་སེམས་ཁྲལ་བྱས་ཏེ། ཆུ་མཛོད་གློག་ཁང་དེ་བསྐྲུན་རྒྱུར་ངོ་རྒོལ་བྱས་ཡོད་པ་རེད། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ། ཨ་མདོ་སྐུ་འབུམ་དགོན་པའི་དགོན་བདག་དང་ཨ་རིའི་ནང་ཡོད་པའི་བོད་སོག་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་ཨ་རྒྱ་རིན་པོ་ཆེ་དང་མཉམ་དུ་སྟག་ལྷ་རྒྱལ་གྱིས་གླེང་མོལ་ཞུས་པ་ཞིག་གོ་སྒྲིག་བྱས་ཡོད། རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཁྱེད་རྣམ་པས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ཡིན། ཐེངས་འདིའི་ལེ་ཚན་གྱི་ནང་ང་ཨ་རིའི་ཨིན་ཌི་ཡ་ན་མངའ་སྡེ་ནས་ཡོད་པའི་ནུབ་ཕྱོགས་སྐུ་འབུམ་བྱམས་བརྩེ་གླིང་ར་བོད་སོག་རིག་གཞུང་ལྟེ་གནས། དེ་བཞིན་སོག་ཡུལ་གྱི་མཛད་རིམ་བཅས་ཀྱི་སྐོར་དང་། དེ་མིན་རིན་པོ་ཆེ་མཆོག་ཐོབ་ཐང་ར་གོ་ས་མདུན་ལམ་ལོངས་སྤྱོད་སོགས་ཡུལ་སྐོར་ཡོད་ཚད་བློས་བཏང་བསྡད་ལས་བཙན་བྱོལ་ལ་ཕེབས་དོན་དང་དེའི་བརྒྱུད་རིམ། གཞན་ཡང་རྒྱ་ནག་གི་ད་ལྟའི་གནས་སྟངས་ར་སྲིད་འཛིན་ཞི་ཅིན་ཕིང་གི་དུས་སྐབས་སུ་བོད་དོན་སོགས་ཀྱི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། ད་དེ་རིང་ཨ་ཅག་རིན་པོ་ཆེ་ཨ་ནི་རྒྱང་རིང་དུ་མོ་ཟིག་ནས་འདི་ཕེབས་བསྡད་ལས་ང་ཆོའི་ལེ་ཚན་ནང་ཞུགས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། རེད་ཡ། ད་རྩ་བའི་ཆ་ནས་སྐྱབས་རྗེ་ཨ་ཅག་རིན་པོ་ཆེ་ཡིན་ན། བོད་ཕལ་ཆེ་བ་ཟིག་གི་ངོ་ཤེས་གི། ད་ཁོའི་ངོ་སྤྲོད་ཅང་ཡང་མི་དགོས་གི། ཡིན་ན་ར་དགོས་དབང་གིས་ད་འདི་ནས་ཅིག་ཤིན་ཏུ་མདོར་བསྡུས་ཀྱི་ངོ་སྤྲོད་ཟིག་ཡིན་ན། སྐྱབས་རྗེ་ཨ་ཅག་རིན་པོ་ཆེ་ཡིན་ན་སྐུ་འབུམ་དགོན་པའི་དགོན་བདག་ར། དེ་སྔ་རྒྱ་ནག་ཧྲི་ཀྲི་གི་ཚོགས་གཙོ་གཞོན་པ། དེ་མིན་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་མཚོ་སྔོན་ཞིང་ཆེན་གྱི་ཧྲི་ཀྲི་གི་ཚོགས་གཙོ་གཞོན་པ་ལ་སོགས་ཀྱི་གོ་ས་བཞེས་མྱོང་བ་ནི་རེད། དེ་མིན་ལྷག་པར་དུ་འདི་ནས་བཤད་རྒྱུ་ཟིག་ནོ། ད་ཀུན་གཟིགས་པཎ་ཆེན་བཅུ་པ་ཆེན་མོ་གི་ཡང་སྲིད་ཀྱི་ངོས་འཛིན་ར་དེའི་ཁྲི་སྟོན་གྱི་སྔ་གཞུག་གི་ལས་དོན་དེ་ཚང་མ་ཨ་ཅག་རིན་པོ་ཆེ་བརྒྱུད་ལས་ཡོང་ཟིག། དེ་ནས་1998ལོ་ཨ་ཅག་རིན་པོ་ཆེ་དེ་ཀྭ་ཏི་མ་ལ་བརྒྱུད་ལས་ཨ་རིའི་བཙན་བྱོལ་ལ་ཡོང་། ད་ལས་ད་2006གི་ལོ་ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་བཞེད་ལྟར་བོད་སོག་རིག་གནས་གཏེར་གཞུང་ར་ཨ་ནི་སྐུ་འབུམ་བྱམས་བརྩེ་གླིང་གི་འགན་དུ་བཞེས། ད་ལས་དེ་རིང་བར་དུ་དུ་བཞེས་མུས་སུ་རེད། ད་ངས་གོང་ནས་ངོ་སྤྲོད་བྱས་ནང་བཞིན་ཨ་ཅག་རིན་པོ་ཆེ། ད་དེ་རིག་གཞུང་ལྟེ་གནས་ཁང་དེ་མྱིང་བོད་སོག་རིག་གཞུང་ལྟེ་གནས་ཁང་ཟེར་ཡོད་གི། དེ་ཟིག་ད་ཚོ་བོད་ཙམ་མ་ཡིན་པའི་ཅིག་སོག་པོ་གི་རིག་གཞུང་དེ་ཡང་ཐད་ཀར་གི་འབྲེལ་བ་ཆགས་བསྡད་ཡོད་གི། དེས་ན་ནམ་རྒྱུན་ད་བོད་སོག་རིག་གཞུང་ལྟེ་གནས་ཁང་གི་སོག་པོ་གི་རིག་གཞུང་གི་ཐད་ལ་ཨ་ནི་ཅིག་ནམ་རྒྱུན་ལས་འགུལ་འདྲ་དེ་ཆི་ཟིག་སྤེལ་གི་ཡོད་ན། རེད། དེ་རིང་དུ་ང་ན་ད་ལོ་སར་གི་ལོ་འགོ་ཡིན་ནོ་གི་ད་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ཤི་ཆི་ཁི་སོང་གོ་ནོ་དེ་ད་2006གི་ལོ་ཀུན་གཟིགས་ད་སྐྱབས་མགོན་རིན་པོ་ཆེ་གི་འདི་གི་ད་ཨིན་ཌི་ཡ་ན་དེ་ང་འདི་འཛིན་སྐྱོང་ཟིག་བྱས་སི་དེ་བཀའ་སློབ་གནང་ནི་རེད། དེ་གི་དང་དེ་དུས་སོང་དུས་ད་ཁྱོད་རང་རང་ངོས་ནས་ཡིན་གྱི་ན་སོག་རིགས་རེད། དེ་དང་ན་ཆོས་ཚོགས་འདི་འོག་གི་བོད་གཅིག་པོ་མ་ཡིན་པ་སོག་པོ་ཡང་ནང་བསྡུས་ཐུབ་ན་ཧྲ་གི་ཟེར། ད་ནང་སོག་པོ་འོག་གི་ཡང་མང་པོ་ནང་ཆོས་དད་གོ་ནོ་དེ་མོ་ཡོད་གི། དེ་ཁ་གི་ད་སོག་པོ་བསྡུས་ཐུབ་ན་ཧྲ་གི་ཟེར། དེ་ད་དེ་དང་དོན་སྙིང་འོག་གི་འབྲེལ་ནོ་ཡི་ཧྲ་དེ་ཡིན་ན་ཧྲ་གི་ཟེར། ད་མྱིང་གི་ཐོག་ནས་ར་བོད་སོག་ད་ཆོས་ལུགས་ར་རིག་གཞུང་གི་ལྟེ་གནས་ཟེར། ད་དེ་གི་ད་མཚན་དེ་གི་ནང་ནི་རེད། ད་དེ་གི་འགོ་ཚུགས་ནི་དེ་མོ་ཡིན། ལགས་སོ། ཨ་ནི་ད་བར་ནམ་རྒྱུན་ཡིན་ན་ད་དེ་བོད་སོག་རིག་གཞུང་ལྟེ་གནས་ཁང་ན་ཅིག་ནམ་རྒྱུན་སོག་པོ་ཡོང་ནི་ཨེ་མང་གི། སོག་པོ་ཡོང་ནི་དཔེ་མང་ནི་རེད། སོག་པོ་ཡོང་ནི་དཔེ་བོད་པ་ཡོང་གོ་ནོ་ལྟ་རྒྱུ་ན་ད་རུང་མང་གི། ད་དོ་ཚིགས་འུ་ཆོ་ལོ་སར་གི་སྐབས་སུ་བོད་པ་ར་ཡོང་ནོ་ཙིག་མང་གི། ད་འུ་ཆོ་ས་གནས་ནས་བོད་པ་ཡང་ཙིག་ཟིག་ཉུང་གི། དེ་དང་ད་སོག་པོ་ཤི་ཀ་གོ་ནས་དཔེ་མང་གི་མོ། དེ་དང་ད་ཤི་ཀ་གོ་སོག་པོ་ར་དེ་ནས་ད་ཡང་གཞན་པ་ས་ཆ་གཞན་པ་གི་སོག་པོ་ད་དཔེ་མང་ཡོང་གོ་གི། ལགས་རེད། དེ་མིན་ནི་ད་འུ་ཚོས་ད་ཅིག་ཆོས་ལུགས་མ་ཡིན་པའི་རིག་གཞུང་གི་ཐད་ནས་ཅིག་ནམ་རྒྱུན་སོག་པོ་ཁོང་ཚོ་ཡོང་ན་ཅིག་ལས་འགུལ་ཆི་ཟིག་སྤེལ་གི་ཡོད། ད་འུ་ཆོ་2006གི་ལོ་ནས་བས་ལས་རིག་གཞུང་གི་ཐད་ནས་ད་འདི་བོད་ར་སོག་པོ་གི་ད་ཞ་ཞི་གི་ད་བུ་གུ་གི་ད་དབྱར་ཁ་གི་ཟབ་སྦྱོང་དེ་མོ་ཟིག་འགོ་བཙུགས། འདི་མོ་ཟིག་འགོ་བཙུགས་གི་ཕྱིར་འོང་ད་འདི་བོད་གི་བྱིས་པ་ཧ་ནས་ད་ལོ་གཉིས་ཡ་མུ་མཐུད་དུ་ཡོང་ནས། དེ་གི་གཞུག་ནས་ད་ཁོང་ཆོ་ཡང་མཛད་རིམ་དུ་རྡ་རམ་ས་ལ་ག་ཡི་ཆོ་ཡི་དང་མཚམས་བཞག་དང་། ད་དེ་ནས་བུ་ལས་འུ་ཆོ་སོག་པོ་གི་ད་བྱིས་པ་སོགས་གི་ཨ་རི་ན་ཡོད་ནོ་ཡང་རང་གི་རིག་གཞུང་ར་དེ་འཛིན་སྐྱོང་ཡི་གོ་སེ། ད་འུ་ཆོ་དབྱར་ནང་གི་དབྱར་སྦྱོང་གི་དེ་མོ་ཟབ་སྦྱོང་ཟིག་ད་ད་ཐུག་སེ་དེ་གི་ལོ་ད་ཕལ་ཆེར་དྲུག་བདུན་ཟིག་འཇོག་གོ་གི། དེ་ད་དེ་ཡོད། ལགས་སོ། དེ་མིན་ནི་ད་དེ་ན་ད་གི་འདི་རིག་གཞུང་ལྟེ་གནས་ཁང་གི་མི་ཚད་ད་རུང་སྐུ་འབུམ་བྱམས་བརྩེ་གླིང་ཡོད་གི་མོ། ད་སྐུ་འབུམ་བྱམས་བརྩེ་གླིང་གི་ནམ་རྒྱུན་ཆོས་ཕྱོགས་གི་ཆི་ཟིག་ཅིག་ལས་དོན་ཆི་ཟིག་སྤེལ་གི་ཡོད། དེ་ན་ཅིག་གྲྭ་བ་དགེ་བཤེས་ཆི་མོ་ཟིག་བཞུགས་ཡོད་ནམ་རྒྱུན། ད་ང་ཆོ་གནས་སྐབས་ཡོད་ནོ་གྲྭ་བ་ཟིག་བཞི་མིན་ནི་མེད། ད་ཕྱི་རྒྱལ་ལུང་པ་ནས་གྲྭ་བ་འདུག་རྒྱུ་ཙིག་ཟིག་དཀའ་ངལ་ཡོད་གི་མོ། རེད། དེ་གི་སྟེང་ན་ད་འུ་ཆོ་མཛད་རིམ་ཆི་ཟིག་ཡོད་ཟེར་བཏང་ན། ལོ་ཚིགས་གི་ནང་ད་འུ་ཆོ་གྲུབ་མཐའ་རིས་མེད་ཡིན། དེ་ནས་ད་སེ་འབྲས་དགེ་གསུམ། ད་བཀྲ་ཤིས་འཁྱིལ་དང་བཅས་པ་ཧ་ནེ་གི་བ་གོ་གྲྭ་བ་སོ་ད་ཨ་རི་གདན་འདྲེན་ཞུས་ཡིན། ད་འུ་ཆོ་མཛད་རིམ་དེ་མོ་ལས་གི་ཡོད། ལགས་སོ། དེ་མིན་ནི་ད་འདི་ད་གོང་ནས་ཞུས་ནོ་གི་བོད་སོག་རིག་གཞུང་ལྟེ་གནས་ཁང་དང་། ཨ་ནི་སྐུ་འབུམ་བྱམས་བརྩེ་གླིང་གཉིས་ཀྱི་མ་ཡིན་པའི་ཨ་ཅག་རིན་པོ་ཆེ་གི་ཅིག་སྤྱི་ཚོགས་ཞབས་ཕྱི་གི་ལས་འགུལ་མང་ཟིག་སྤེལ་གོ་གི། དཔེ་འཇོག་རྒྱུ་ན་ལོ་སྔོན་མ་སོག་པོ་ནས་ཅིག་བྱིས་པ་གི་སྐྲན་ནད་གི་རིགས་གི་སྨན་ཁང་ཟིག་སྤེལ་ཡོད་གི། ཨ་ཅག་རིན་པོ་ཆེ་སྨན་ཁང་དེའི་སྐོར་ངོ་སྤྲོད་ཟིག་བྱོས་ར། རེད། ད་ ལྟ་སྨན་ཁང་དེ་སྐོར་ར་ངོ་སྤྲོད་ཡེད་རྒྱུ་སྔན་ན་དེ་ཅིག་བཤད་དགོས་བསམ་སོང་། ད་འུ་ཆོ་དེ་བྱམས་སྙིང་རྗེ་ར་བ་གི་བྱང་ཆུབ་ཀྱི་སེམས་དེ་མོ་ཟིག་ཟེར་གོ་ནི་རེད། ད་དེ་གི་སྟེང་ན་ད་གཙོ་བོ་དེ་བླ་མ་རྣམ་པ་གི་གསུང་རྒྱུ་ར་ད་རྒྱལ་བ་རིན་པོ་ཆེ་ཁོ་ཚང་གི་ར་ཡང་ཡང་གསུང་རྒྱུ་དེ་ཆི་ཟེར་ན་ད་རང་ཅིག་ཆོས་གི་ནང་ཡོད་རྒྱུ་ར་སྒོམ་རྒྱག་རྒྱུ་གཅིག་པོ་མ་ཡིན་པ་ཆེ། འུ་ཆོ་རང་གི་བ་གི་ཆི་ལག་བསྟར་ཡེད་རྒྱུ་དེ་གལ་ཆེ་གི་ཟེར་དེ་གསུང་ནི་རེད། དེ་གི་སྟེང་ན་ད་འུ་ཆོ་དེ་གི་དེ་ཕྱོགས་པ་ད་ཆི་ཟིག་ལག་བསྟར་ཡེད་གོ་གི་ཟེར་དེ་ཆི་འགོ་བཙུགས་གི། ད་འུ་ཆོ་ས་གནས་ར་དེ་བཞིན་གི་རྒྱ་གར་ལ་སོགས་པ་ད་དགོན་པ་ལ་སོགས་པ་དེ་ཚོ་དེ་རོགས་སྐྱོར་ཡེད་རྒྱུ་དེ་མོ་དེ་ཚོ་འགོ་བཙུགས་ནས་ད་ཐ་མ་དེ་ཆི་ཟིག་རེད་ཟེར་ན་ད་སོག་པོ་ནས་ད་སྐྲན་ནད་དེ་བ་ཁོ་ཧོན་ད་ཛ་དྲག་པོ་རེད། དེ་དང་ན་ད་དེ་སྨན་ཁང་ཟིག་ལས་ན་ཟིག་ཁྱོད་ར་རེ་བ་ཞུ་གོ་གི། དེ་ད་ལོ་གསུམ་གི་བར་ཁྱོད་དེ་བ་ཁོ་ད་ཞལ་འདེབས་རེ་ཁྱེར་འོང་བས་ད་དེ་གི་ད་ན་ནིང་དེ་སྐྲན་ནད་གི་སྨན་ཁང་དེ་ཨ་ཙི་ཡི་བ་ཁོ་ལེགས་གྲུབ་བྱུང་སོང་བ། ལགས་སོ། ད་སྨན་ཁང་དེ་ཅིག་བཟོས་ན་ཅིག་གཞུང་འབྲེལ་མ་ཡིན་པའི་ངོ་བོ་རེད་བས་ཅིག་སོག་པོ་གཞུང་ར་ཁོང་འབྲེལ་བ་ཅང་ཡོད་ནི་རེད། སོག་པོ་གཞུང་ང་འབྲེལ་བ་ཡོད་ནི་རེད། དེ་སོག་པོ་གཞུང་གི་ད་སོག་ཡུལ་ནས་དེ་ད་སོག་པོ་རང་བཙན་ཡིན་ད་འོ་ནོ་རྒྱལ་ཁབ་དེ་རེད་གོ། དེ་ནས་ད་སྨན་ཁང་ཆེན་པོ་ཧ་ནི་བ་གི་གཞུང་འབྲེལ་གི་སྨན་ཁང་རེད། དེ་ད་ན་ད་དེ་གི་ད་ཞ་ཞི་གི་ད་བྱིས་པ་གི་སྨན་ཁང་ཟིག་ཡོད་གི། དེ་ནང་ནས་ད་སྐྲན་ནད་གི་སྐོར་དུ་ཧོན་ད་བ་གི་ད་ཆི་ཟེར་གོ་ནི་རེད། ད་ཙི་གེ་ཟིག་གི་དཀའ་ངལ་འཕྲད་ཡོད་གི། དེ་ད་ན་ད་ཉམ་ཆུང་རེད། དེ་དང་དེའི་ཐོག་ང་ཆོ་རོགས་སྐྱོར་ཟིག་ཡིན་ན་ཟིག་ཁོང་ཆོ་གི་ད་འདི་སོག་པོ་སྲིད་གཞུང་གི་དེ་གི་ཆོ་ད་རེ་བ་འདྲ་མོ་བཏོན་ནི་རེད། དེ་དང་ན་ད་གི་ཆོ་དེ་ཆོག་གི་ཟེར། ད་གི་ཆོ་རང་གི་ར་ངས་ར་ད་ཤི་བཤད་རྒྱུ་དེ་རེད། ད་འདི་ཨ་རི་ཡོང་བའི་ལོ་བཅུ་ཁ་ཟིག་འཇོག་གོ་ནི་རེད། འདི་གི་ནང་ནས་བ་ཁོ་སོག་རིགས་མང་ཡོང་བའི་ཁོ་ཆོ་ང་ཅིག་ད་རེ་བ་ཞིག་ད་ཅིག་ཆུ་འདོན་རྒྱུ་དེ་མོ་དེ་ཡི་གོ་གི། དེ་དང་ན་ཡང་དེ་གི་ཅབ་གི་ད་ཅིག་འབུལ་བ་ར་འཇལ་ར་དེ་མོ་དེ་རིགས་ཅིག་འབུལ་གོ་གི། དེ་དང་དེ་རང་གི་ས་གི་ད་དང་ད་དེ་སོང་ནོ་དེ་ཁ་གི་ད་ཁོ་ཆོ་ཞིག་ཧ་ར་ཕན་ཟིག་ཐོགས་ཐུབ་ན་སི་ད་སྨན་ཁང་འགོ་ཚུགས་གི། དེ་གི་ད་ཞལ་འདེབས་དེ་ཁ་གི་འགྲུབ་ནོ་དེ་མོ་རེད། འགྲུབ་ཚར་སོང་གཞུག་ནས་ཡང་ཡང་བསྐྱར་གཞུང་བ་བྱིན་བཏང་ནོ་དེ་མོ་རེད། ད་ད་སྐབས་གཞུང་གི་བདག་གཉེར་གོ་ནོ་དེ་མོ་རེད། རེད་རེད་རེད། དེ་མོ་ནི་སྐབས་ཐོག་དེ་གནས་ཚུལ་དེ་དང་མཉམ་དུ་ད་སྨན་ཁང་དེ་ལེགས་འགྲུབ་བྱུང་ནོ་རྗེས་ནས་སོག་པོ་གཞུང་གི་ཨ་ཅག་རིན་པོ་ཆེ་གཟེངས་རྟགས་ཟིག་མཐོན་པོ་ཟིག་ཨ་ནི་ཕུལ་ཡོད་གི་མོ། གཟེངས་རྟགས་དེ་ཅིག་བུ་སུ་ན་འགྲོ་ཅིག་སོག་པོ་རྒྱལ་ཁབ་གི་ཡིན་དེ་ཕུལ་ནི་ཟིག་རེད། ད་ཆི་ཟིག་རེད། ངས་ད་གསལ་བོ་ཟིག་མ་ད་ཁྱོད་གི་སྲིད་འཛིན་རང་གི་གནང་ནོ་དང་ཟིག་རེད། དེ་དང་ན་ད་འུ་ཆོ་གི་ན་ནིང་གི་དགུ་བ་གི་21གི་ཉི་མ་ད་ད་མཛད་སྒོ་འདྲ་མོ་ཡིན་ནི་རེད་མོ། ད་ཁྱོད་ད་ཉི་མ་ད་ཐོ་ཐུག་གི་ཞིག་དང་དེ་གི་གཞུག་ནས་ད་ཉི་མ་10གི་གཞུག་ནས་ཡིན་ན་གཟེངས་རྟགས་དེ་ད་གཟེངས་རྟགས་དེ་ད་འདི་ཨ་སྔོན་སྐར་མ་ཟེར་ད་དེ་མོ་ཅང་གོ་ཟིག་ད་དེ་ཨ་ཁུ་ཨ་ཐུར་གི་སོག་པོ་ནང་ནས་ད་ཁྱོད་གི་ད་གཟེངས་རྟགས་མཐོ་ཤོས་རེད། དེ་དང་ད་སོག་པོ་སྲིད་འཛིན་རང་ཉིད་གི་ད་ཁྱོད་གི་སྲིད་འཛིན་གི་གཞུང་ལས་ཁང་གི་ནང་སྐད་བཏང་སོང་བས་ད་དེ་གི་ནང་དོན་དེ་མོ་ཟིག་རེད། ལགས་རེད། དེ་ནས་ད་ལྟ་གི་སོག་པོ་གི་བྱིས་པ་གི་སྐྲན་ནད་གསོ་སྐྱོང་གི་སྨན་པ་དེའི་ནང་རིན་པོ་ཆེ་གི་འགན་འདྲ་འདྲ་ཅང་བཞེས་ཡོད། ད་རང་ང་ཁུ་ཆོ་གི་ལོ་འདྲི་ས་འདྲ་འདྲ་དེ་ནང་ཡོད། དེ་ནང་ཡོད། དེ་དང་ན་མུ་མཐུད་དུ་ཁུ་ཆོ་གི་དེ་ནས་སྒྲིག་འཛུགས་ཟིག་ཡོད། སྒྲིག་འཛུགས་ཟིག་མེད་ན་ཁུ་ཆོ་གཞུང་འབྲེལ་གི་ཐོག་ནས་ལས་རྒྱུ་དེ་དཀའ་གི། དེ་དང་ན་ད་ཁུ་ཆོ་གི་ད་ངས་འདི་མགོན་པོ་ཨ་རི་ཡོང་ངས་ད་ཁ་ལི་ཧྥོར་ཉ་ནས་ཆོས་ཚོགས་ཟིག་ཡོད་མོ། ད་དེ་གི་ཆོས་ཚོགས་དེ་གི་ཡན་ལག་གི་ཁ་མ་ཟིག་ད་ཧར་ཁ་ནས་སོག་པོ་ནང་ནས་ཡོད། ད་དེ་གི་ནང་ནས་འགན་འཛིན་ད་ངས་ཅིག་ཁུར་ཡོང་འདི་དེ་མོ་ཟིག་རེད། ད་གཞན་པ་ཚོགས་མི་ཧ་ནས་ད་སོག་པོ་གི་མྱི་སྣ་ཏག་ཏག་རེད། དེ་ད་ན་འུ་ཆོ་གི་དེ་སྒྲིག་འཛུགས་ར་སྨན་ཁང་གཉིས་ཀ་ད་མཉམ་འབྲེལ་གི་ཐོག་ནས་ལས་ནོ་དེ་མོ་ཟིག་རེད། དེ་ད་དེ་ཐོག་འགན་ཡོད་ནོ་དེ་མོ་ཟིག་རེད། ལགས་སོ། དེ་ནས་ད་སོག་པོ་རྒྱལ་ས་ཝུ་ལན་པ་ཏོ་ནས་རིན་པོ་ཆེ་གི་བསྐྲུན་ནོ་ནོ་གི་ད་ཞ་ཡི་གི་འབྲས་སྐྲན་རིགས་ཀྱི་སྨན་ཁང་འདི་དང་ཡང་ན་དེ་དང་འདྲ་བོ་གི་ཆི་ཟེར་གོ་ནི་སྤྱི་ཚོགས་ཞབས་ཕྱི་གི་ལས་དོན་རིགས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཅིག་སྤེལ་རྒྱུ་གི་འཆར་གཞི་ཡོད་རིན་པོ་ཆེ། ད་སྔ་ན་ཙི་གེ་ཟིག་སྤེལ་ནི་རེད། སྔ་ན་ང་ཆོ་རྡ་རམ་ས་ལ་ནས་ཚོགས་པ་ཆུང་ཆུང་ཟིག་ཡོད། ད་ཤེས་རིག་གི་བ་གི་ཆི་ཟེར་གོ་ནི་རེད། ལྟེ་གནས་ཟེར་དེ་མོ་ཟིག་ཡོད། དེ་ད་ན་དེ་གི་ནང་ནས་ད་གློག་ཀླད་གི་སྐོར་དྲ་ཡང་ཅིག་ད་དག་ཡིག་གསར་སྒྲིག་ཟེར་དེ་ཡང་འོར་གི་ཅིག་འུ་ཆོ་ཅིག་དཔར་རྒྱབ་པའི་དག་གསར་ཟེར་དེ་མོ་ཟིག་ཡིན། ད་དེ་ཧ་ནས་རིན་མེད་གི་ཐོག་ནས་ད་དགོན་པ་གྲྭ་ཚང་ར་སློབ་གྲྭ་ཧ་ནས་ཅིག་ཕ་ལས་དེ་མོ་ཟིག་ཡིན། ད་རིག་གཞུང་གི་ཕྱོགས་ནས་རེད། དེ་དང་དེ་བཞིན་གི་ད་ཁི་ཆོ་ཁ་བ་ཟེར་དེ་མོ་དུས་བབ་ཟིག་ག་ཡིན་ནི་རེད། ད་ད་སྐབས་ད་ཉི་མེད་ནོ་གི་ད་ཡང་ཙི་གེ་ཟིག་མཚམས་བཞག་དེ་ཡོད་གི། དེ་དང་ད་དེ་མོ་དེ་གི་ད་རིག་གནས་གི་ཕྱོགས་རེད། གཞན་ཡང་འུ་ཆོ་སློབ་གྲྭ་ལ་སོགས་པ་དེ་ཟིག་ནང་དེ་ཚོ་ནང་ནས་ཡང་ཅིག་དཔེ་མཛོད་ར་དེ་རིགས་དེ་བ་ཁོ་ཅིག་རོགས་སྐྱོར་ཡེད་རྒྱུ་དེ་མོ་ཟིག་ཡིན་ཡ། དེ་བཞིན་གི་དགོན་པ་གྲྭ་ཚང་ཧ་ནས་ཡང་ད་འདི་དམར་ཟས་ ཟེར་གོ་ནི་རེད། ད་མཚམས་བཞག་གི་གར་སེ་ཡི་འཇོག་གི་དེའི་ཐོག་སྐྱབས་མགོན་རིན་པོ་ཆེ་མ་གསུང་གོ་གི། དེའི་སྟེང་ན་ད་འུ་ཆོ་དེ་གི་ཐོག་ནས་ད་དུ་ཧྥུ་ལས་གོ་ནི་དེ་མོ་གི་འཕྲུལ་འཁོར་ཟིག་10་ཐམ་པ་འདྲ་མོ་ཟིག་ད་དགོན་པ་རིས་མེད་གྲུབ་མཐའ་རིས་མེད་གི་ད་དེ་གི་ཡ་ར་ཁི་ཆོ་ཤི་ནས་ད་དེ་མོ་རོགས་སྐྱོར་ཙ་གི་ཙི་གི་ཟིག་ཡ། ད་མ་འོངས་པ་ནས་ཡང་ཡིན་ན་ར་ད་འུ་ཆོ་དེ་ས་གནས་གི་ད་ཨ་རི་ནས་ད་བ་ནི་རེད། ཨ་རི་གི་ཡི་ཡོང་གི་ད་འུ་ཆོ་ཨ་རི་ནས་ཡིན་ན་དཔེ་བླངས་རྒྱུ་ན་ཅིག་ས་འགུལ་ཡོང་ནོ་འདྲ་འདྲ། ཡང་ཅིག་ཆུ་ལོག་ཡོང་ནོ་འདྲ་འདྲ། དེ་མོ་གི་ད་ཆག་འཇིག་ཡོང་གོ་ནོ་ཡང་ཡོད་གི། ད་ཡང་ཁང་བ་མེད་ནོ་དེ་མོ་ཧོམ་ལེ་སི་ཅང་གོ་དེ་མོ་རོགས་སྐྱོར་ཡེད་གོ་ནོ་དེ་མོ་ཟིག་ར་འུ་ཆོ་ཙི་གེ་ཟིག་འཇོག་གི་ཡོད། ད་དེ་གི་ཐོག་ནས་ཙི་གེ་ཟིག་གཞུག་ནས་ཤུགས་རྒྱག་རྒྱུ་དེ་མོ་གི་བསམ་ཚུལ་ཡོད། ལགས་སོ། དེ་མོ་ནས་ད་དགོན་པ་དང་དགོན་པ་དང་དགོན་པ་གི་བར་ན་རེ་རེ་དེ་མོ་ལས་འགུལ་མང་སྤེལ་གི་འདུག་གི། ད་ཐ་མ་དྲི་བ་ཟིག་ད་རྗེ་རིན་པོ་ཆེ་གི་འདས་པའི་ལོ་དགུ་གི་ནང་ད་བོད་སོག་རིག་གཞུང་ལྟེ་གནས་ཁང་དང་སྐུ་འབུམ་བྱམས་བརྩེ་གླིང་གཉིས་ཀ་ཨ་ནི་ད་སྤྱན་སྔའི་འདུས་ཡོང་ཟིག་ད་མུ་མཐུད་དུ་འདི་བསྐྱངས་གནང་གི་ཡིན་པས། ཡང་ན་ཅིག་རིན་པོ་ཆེའི་དགོངས་འཆར་གཞན་པ་ཡོད། ད་ལོ་10་ཐམ་པ་ཕལ་ཆེར་འགྱོ་གོ་གི། ལོ་10་ཐམ་པ་སོང་ན་ད་སྐྱབས་མགོན་རིན་པོ་ཆེ་ཅིག་གདན་འདྲེན་ཞུ་རྒྱུ་དེ་མོ་ཟིག་བསམ་བློ་བཏང་གི་ཡོད། གལ་སྲིད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་སོང་ན་ད་འདི་ཆོས་ཚོགས་འདི་ཆི་ཟིག་ཡེད་གོ་ནི་ན་ཟེར་དེ་མོ་ཟིག་བསམ་བློ་བཏང་གི་ཡོད། དེ་ལྟ་ན་ད་རང་གི་ར་བ་གི་ལོ་66་ཐོན་གོ་གི། ད་ཙི་གེ་ཟིག་རྒན་ཡོལ་འདྲ་མོ་ཟིག་ཡིན་ན་ཟེར་དེ་མོ་ཟིག་བསམ་ཚུལ་ཟིག་ཡོད། དེ་ལྟ་ན་ར་མུ་མཐུད་དུ་བ་གི་ད་རོགས་སྐྱོར་ལ་མི་མང་ཕན་རྒྱུ་དེ་མོ་གི་ལས་ཀ་མུ་མཐུད་དུ་ལས་རྒྱུ་སྤོབས་པ་དེ་ཡོད། ལགས་སོ། རིན་པོ་ཆེ། ད་ཨ་ནི་གི་ད་སང་གི་བརྗོད་བྱ་འདི་མཚམས་འདི་འཇོག་དགོས་གི། ཨ་ནི་བགྲོ་གླེང་ལྷུག་པོར་གནང་ཐུགས་རྗེ་ཆེ། རྣམ་པ་ཚོས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་བོད་ནང་གི་གཞས་མ་རིག་འཛིན་སྒྲོལ་མ་ལགས་ཀྱིས་བཏང་བའི་ཀྱེ་ཡ་རབས་ཚང་གི་བུ་གསུམ་ཞེས་པའི་གླུ་གཞས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།